ཕུན་སུམ་ཚོགས་པའི་ཉི་མ་འདི་ལ། ད་སློང་མོ་གི་དང་པོ་ཉི་ཤར་གྱི་རྩེ་མོ། རྟེན་འབྲེལ་གྱི་ཐོག་མ་ལ་མཆོད་ཙམ་འཕེན་ན། མཆོད་དུ་ར་གཡུང་གི་ཨོཾ་ཧཱུྃ་ཨོཾ་ཧཱུྃ། མཆོད་མཆོད་ལ་དགུང་ཨ་སྔོན་མཆོད། དགུང་ཨ་སྔོན་འདི་མ་མཆོད་མ་བསྐུལ་ན། ཆ་ཆུ་ལ་འབོད་ས་མེད། འབྲི་ཆུ་ལ་བྲོ་ས་མེད། མགོ་དབའ་མོ་ཅན་ལ་བརྟེན་ས་མེད། ད་མཆོད་མཆོད་ལ་ས་གཞི་དོག་མོ་མཆོད། ས་གཞི་དོག་མོ་འདི་མ་མཆོད་མ་བསྐུལ་ན། ཆ་ཆུ་ལ་འབོད་ས་མེད། འབྲི་ཆུ་ལ་བྲོ་ས་མེད། མགོ་དབའ་མོ་ཅན་ལ་བརྟེན་ས་མེད་ཟེར་ཡི་གི་དཔེ་ཟིག་རེད་ལ། ད་མཆོག་གཅིག་སྐུ་གསུམ་རྩ་བའི་བླ་མ་མཆོད། ཤར་ཕྱོགས་རྡོ་རྗེ་སེམས་དཔའ་མཆོད། ནུབ་ཕྱོགས་སྣང་བ་མཐའ་ཡས་མཆོད། དུས་གསུམ་གྱི་སངས་རྒྱས་མཆོད། རིགས་གསུམ་གྱི་མགོན་པོ་མཆོད། རྩ་གསུམ་གྱི་ལྷ་ཚོགས་མཆོད། མཆོག་གསུམ་གྱི་དགེ་འདུན་མཆོད། ཨོ་རྒྱན་པདྨ་འབྱུང་གནས་མཆོད། མཁའ་འགྲོ་ཆོས་སྐྱོང་སྲུང་མ་མཆོད། སྟེང་གི་ལྷ་ཆེན་ཚངས་པ་དཀར་པོ། འོག་གི་ཀླུ་རྒྱལ་བཙུན་པ་རིན་ཆེན། དགྲ་ལྷ་མེ་ཏོག་དམར་པོ། འཛངས་ལས་སེ་ཆེན་རྒྱལ་པོ། སེ་ཆེན་ནོར་བུ་དགྲ་འདུལ། ཇོ་བོ་ཡིད་བཞིན་བུ། ཇོ་བོ་གཟིགས་པ་ལྔ་ལྡན། ཇོ་བོ་ཁ་ཟ་དཔལ་ནི། ཇོ་བོ་མི་འགྲོ་གསོལ་ཆེན། ཇོ་བོ་མ་བརྗིད་པ་ལ། གླིང་གི་དཔའ་ཐུལ་བསམ་ཆུ། ཡང་ཐུལ་དམ་པའི་མི་བདུན། རྒྱ་གར་གྱི་གྲུ་ཆེན་བརྒྱད་ཀྱི། ཐུབ་པའི་གནས་བརྟན་16། བཞི་སྒྲོ་དམ་པའི་རིགས་བརྒྱད། བོད་ཀྱི་རྗེ་འབངས་ཉེར་ལྔ། དམ་ཅན་ཆོས་ཀྱི་ཉེར་ལྔ། དྲེགས་པ་ལྷ་སྲིན་སྣ་བརྒྱད། གནོད་སྐྱོབ་གོང་མའི་རྒྱལ་མོ། རྒྱ་ཡི་རྗེ་བཙུན་སྒྲོལ་མ། སྒྲོལ་མ་21སོགས་ལ། མཆོད་མཆོད་བསྟོད་བསྟོད་བསྟོད་ཀྱི་ཡ། ད་བོད་ཁ་བ་ཅན་ལ་གནས་པའི་རྨ་སྟོད་ཀྱི་རྨ་རྒྱལ་སྤང་རི། སྤྱི་སྟོད་ཀྱི་སྤྱི་སྐྱོ་སྟོད་རི། གནས་མཆོག་གངས་དཀར་ཏི་སེ། རྒྱ་ནག་རི་བོ་རྩེ་ལྔ། མི་ཉག་བྱ་སྒྲོ་ལྷ་རྩེ། མགོ་ལོག་གཉན་པོ་ཡི་རྩེ། རོང་བཙན་ཁ་བ་དཀར་པོ། ཉོ་སྟེགས་ཀྱི་ཁ་བ་ལོ་རུ། ཉོ་མེད་ཀྱི་ཤ་འདི་སི་ནོ། དཔལ་ལྡན་ཤོ་ལོ་བྲག་སྒོ། ཤ་འདི་དཀྱིལ་འཁོར་13། མདོར་ན་ས་ཆ་སྟོད་སྨད་བར་གསུམ། ཉི་མ་ཤར་ལྷོ་དགུང་དྲུག། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་སོགས་ལ་ཆགས་པའི་གི་རི་ཡུལ་ལྷ་གཞི་བདག་དང་ནོར་ལྷ་གཏེར་བདག་སོགས་ལ། མཆོད་མཆོད་དུ་བསྟོད་བསྟོད་ཀྱི་ཡ། ད་སྟོད་ཀྱི་སེ་ར་འབྲས་སྤུངས་དགའ་ལྡན། སྨད་ཀྱི་བླ་བྲང་ཆོས་སྒར་ཆེན་མོ། ཡ་ཆེན་ཨོ་རྒྱན་གསུང་བསྟན་གླིང་། མཁན་ཆེན་ཡིད་བཞིན་ནོར་བུ། སྤྲང་བོ་ལུགས་སྟོད་རྒྱ་མཚོ། མཁན་ཆེན་ཚུལ་ཁྲིམས་བློ་གྲོས། རྨེ་སྤྲུལ་བསྟན་འཛིན་རྒྱ་མཚོ། སྤྲུལ་སྐུ་གསུང་ངག་བསྟན་འཛིན། ཁྱད་པར་དུ་ཁོ་གཞི་བདག་རྣམ་པ་གཉིས་ཀྱི་བརྟེན་ས་དང་བཅའ་ས། ཉོ་དགེ་མཁོ་དྲུག་གཅིག་གི་ཡ་གྱལ། ཉོ་རྩ་ར་དགོན་པ་གི་ལྷ་མཁའ་འགྲོ་ཆོས་སྐྱོང་སྲུང་མ། དེ་ལས་ཀྱང་ས་སྟེང་བླ་མ་རྒྱ་ཡོད་ཅོ། རྩ་བའི་བླ་མ་གཅིག། དྲིན་ཆེན་རྩ་བའི་བླ་མ། ཚེ་ད་ལྟ་གི་དབང་གི་ས། ཚེ་ཕྱི་མ་གི་ལུས་གི་ས། ཉོ་བླ་སྤྲུལ་སྐུ་ཨོ་རྒྱན་རྒྱ་མཚོ་ལ་མཆོད་མཆོད་དུ། ད་དཔལ་ལྡན་ཡེ་ཤེས་དགོན་པ། མདོར་ན་བོད་ཁ་བ་ཅན་ལ་གནས་པ་དང་རྒྱ་ཕྱི་ནང་ལ་གནས་པའི་བཀའ་འགྱུར་དཔེ་གསུམ་གི་བླ་མ། ས་དགེ་བཀའ་རྙིང་གི་བླ་མ་སོགས་ལ། མཆོད་མཆོད་དུ་བསྟོད་བསྟོད་ཀྱི་ཡ། ད་ས་འདི་ལ་གནས་པའི་ས་རྡོ། ཆུ་འདི་ལ་གནས་པའི་ཆུ་རྡོ། ཁྱིམ་འདི་ཡི་བསྟན་པའི་སྲུང་མ། སྒོ་ལྷ་སྟག་གཡུ། ཐ་ལྷ་གཡུང་མོ། དཔའ་ཡོང་གི་གཏེར་རྡོ། དེ་རིང་མགྲོན་པོ་གི་མགྲོན་ལྷ། ཕ་ཁུ་ལ་མཁོ་བའི་ཕ་ལྷ། མ་སྲུ་ལ་མཁོ་བའི་མ་ལྷ། བུ་རང་ལ་མཁོ་བའི་ལུས་ལྷ། ལུས་ལྷ་ཀླད་པའི་གཙུག་ནས་མཆོད། མགོ་བའི་ལྷ་ལྔ་གངས་དཀར་སེང་ཆེན་མཆོད་ཡ། ད་དགེ་བའི་ས་སྐྱེ་བཟང་པོ་ལ་སྐྱེ་བ་འབྲུག་དགའ་ལྡན་ཆོས་སྤྱོད་དཔལ་ནོར་གྱི་གདན་ས། ཨ་ཆེན་སེང་ཆེན་འབྲུག་མོ་གི་གནས་ཡུལ། ཉོ་ལ་པདྨ་བདུད་འདུལ་གྱི་འཁྲུངས་ཡུལ། ཉོ་ལ་བསོད་རྒྱལ་གྱི་གདན་ས། རྡོ་རྗེ་ལྕགས་གསུམ་གྱི་མཆོད་ཡུལ། སྐྱོ་འདི་ཤེས་རབ་རྒྱལ་མཚན་གྱི་གདན་ས། ཉོ་རུ་སྐྱོ་འདི་རི་ནང་འབྲུག་མོ་རྫི་ལ་མཆོད་ཟིན་ཕན་ན། ད་སྤོ་བོ་གངས་ཀྱི་འདུས་པ། ས་ངན་ས་ཡི་འདུས་པ། མགོ་ལོག་རླུང་གི་འདུས་པ། ཉོ་རུ་སྐྱོ་གྱི་འདུས་པ་བཅས་འདུས་པ་བཞི་ལ་མཆོད། ད་སྤོ་བོ་རོང་དང་ཚ་བ་རྒྱལ་མོ་རུ། ཉོ་ཨ་མཛོ་རོང་གི་སྦས་གནས་རོང་ཆེན་བཞི་ལ་མཆོད། ད་ཉོ་རུ་རོང་ཡུལ་ལ་གནས་པའི་ཆུ་ཆེན་བཞི་ལ་མཆོད་ན། ལྷོ་ནས་བྱང་ལ་རྒྱུག་པ་དྲག་པོ་མ་ལུས་པ་འཇོམས་པ་རྨེ་རུ་དམར་བའི་ཆུ་ལ་མཆོད་པ། ཤར་ནས་ནུབ་ལ་རྒྱུག་པ་སངས་རྒྱས་ཀྱི་བསྟན་པ་རྒྱུན་འཛིན་བར་མི་ཆད་པ་རྒྱ་ར་ཤིག་གི་ཆུ་ལ་མཆོད་པ། ནུབ་ནས་བྱང་ལ་རྒྱུག་པ་གསང་བ་སྙིང་ཐིག་གི་བསྟན་པ་རྒྱུན་འཛིན་བར་མི་ཆད་པ་ཤོ་ལོག་ཤིག་གི་ཆུ་ལ་མཆོད་པ། བྱང་ནས་ལྷོ་ལ་རྒྱུག་པ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཨ་སེ་ལྷ་མོ་རོ་གི་ཆུ་ལ་མཆོད་མཆོད་དུ། ད་ཤར་གྱི་རྒྱལ་པོ་གཡང་འཁོར་གྲོང་ཤ་ཡི་གཞི་བདག་ཆེན་པོ་མེ་རྒྱ་ལྷ་ཤུལ། ནུབ་ཀྱི་རྒྱལ་པོ་གནམ་ཐིག་སྟེ་ནུབ་ཀྱི་གཞི་བདག་ཆེན་པོ་ས་འདི་སི་ནོ། བྱང་གི་རྒྱལ་པོ་འཕགས་སྐྱེས་པོ། བྱང་གི་གཞི་བདག་ཆེན་པོ་ཤོ་ལོ་བྲག་སྒོ། ལྷོ་ཡི་རྒྱལ་པོ་གནམ་ཐིག་སྟེ་ལྷོ་ཡི་གཞི་བདག་ཆེན་པོ་ཁ་བ་ལུ་རུ་སོགས་ཕྱོགས་བཞི་ལ་རྒྱལ་ཆེན་སྡེ་བཞི་ཚུལ་དུ་ཆགས་ཡོད་པའི་གི་རི་ཆེན་བཞི་ལ་མཆོད་དུ། ད་དགྲ་ལྷ་སེང་གེའི་རླུང་རྟ། དགའ་རོགས་སེང་གེ། དགྲ་ལྷ་སྟག་གི་ལུས་རྟ་རྒྱ་སྟག་ཁྲ་བོ། དགྲ་ལྷ་ཁྱུང་གི་ལུས་རྟ་བྱ་ཟིན་ཕྱུག་མོ། དགྲ་ལྷ་འབྲུག་གི་ལུས་རྟ་ཟོ་ར་གཡུ་འབྲུག་མགོ་ཅན། སྟག་གཟིག་ཁྱུང་འབྲུག་གི་དགྲ་ལྷ་བཞི་ཡི་རི་མགོ་ལ་མཆོད། ད་རྒྱ་སྟག་ཚ་བ་སྤུན་གསུམ། ཚེ་ལུས་རྫ་ཁྲོག་སྤུན་གསུམ། ཐོང་གོ་ཤ་ཁྲོག་སྤུན་གསུམ། བྱ་ཟི་ཟོ་དོག་སྤུན་གསུམ་སོགས་ས་ཡི་མཐུ་རྐྱེན་འཛོམས་པའི་སྤུན་གསུམ། མདོར་ན་བོད་ཁ་བ་ཅན་ལ་གནས་པའི་གི་རི་ཁུག་ཚོ་དང་མཚོ་མཉམ་མེད་གཙང་ལ་མཆོད་མཆོད་དུ་བསྟོད་བསྟོད་ཀྱི་ཡ།